བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཡང་བསྐྱར་བསྐྱར་དུ་མཇལ་བ་ལ། ཚང་མ་ལོ་བདེ་པོ་ཡིན་གྱི་རེད། ད་རིང་ང་བརྙན་ཐུང་བཟོས་ཏེ་ད་རང་ཚོ་ཊའི་ཊལ་ལས་མཐོང་ད་ཚར་ཡོད། ད་ཡིན་ནའི་ངེད་ཀྱི་ཁྲིས་མཱས་ཀྱི་ཌེ་ཀོ་རེ་ཤན་ད་ཁྲིས་མཱས་སླེབས་རོགས་འགྲོ་བྱོས་ར། ཁ་སང་ང་ཅ་ལག་འགྲོ་ང་ཡིན་པ་ཁྲིས་མཱས་ག་ཅི། ཁ་སང་ངེད་ཀྱི་ངའི་ཁྱོ་ག་ལ་མི་དེ་ཁྲིས་མཱས་ཤིང་སྡོང་དེ་ཁ་སང་ཉི་མ་ག་བ་བཞག་མེད་ཧ་གོ་མ་སོང་ཡ། ཉི་མ་རྙིང་པ་ཞིག་གཡུག་རུ་ཡོད། ད་ངས་འོ་དེ་གཡུག་ཡིན་ན་ཕ་གི་གཡུག་ཡིན་ན་ང་འཁྲུག་ཞིག་ཡོད། ད་ཁྲིས་མཱས་ཤིང་སྡོང་ཡོད་མ་རེད་བསམ་ས། ཡོད་མེད་ལྟ་ད་ལ་ཡིན་པ་ད་ཁོས་ལྟ་ད་ལ་ར། ཨ་ནི་ལྟ་ད་ལ་ར་ཁོ་གི་ཆུ་ལོག་ཚད་ནི་རག་འདུག་ཨ། ད་ཁོ་ཡན་ད་ལག་པ་ནེ་བར་ད་ད་འདོད་ཁྲིས་མཱས་ཤིང་སྡོང་དེ་བཟོས་བཞག་ཤག་ར། བཟོས་ནི་མི་འདེ། ཉི་མ་ག་ཌེ་ཀོ་རེ་ཤན་རྙིང་པ་ཚང་མ་བཙུགས་བཞག་ཤག་ངས་བཙུགས་ལ་མེད། ད་ཤིང་སྡོང་དེ་འདོད་ཡ་གཅིག་པུ་ལྟ་ད་ནི་ཅ་ལག་ང་རང་ང་ས་ཡིན་པ་ཡ། ད་ད་ཁོ་ཡི་རྙིང་པ་ཚང་མ་ཌེ་ཀོ་རེ་ཤན་རང་ཅག་བྱས་ནི་བཞག་ཤག་དེ་མཐོང་གི་འདུག་ཨ། རྙིང་པ། ཉི་མ་རྙིང་པ་དེ་ཡོད་ཌེ་ཀོ་རེ་ཤན་རང་ཅག་བྱས་ནི་བཞག་ཤག་ད་ཡིན་ནའི་ང་འདི་ད་ཌེ་ཀོ་རེ་ཤན་བྱས་མེད་ཡོད་དེ། ཉི་མ་བཟོས་ཚར་རྒྱུ་འགྲོ་ཆེ་ར། ད་དེ་མ་རང་ཅག་ཀོ་ད་ཡིན་ནའི་ཤིང་སྡོང་ཡ་འགྲིག་ས་འདུག་ཨ། ད་ང་ད་ངེད་ཀྱི་ཅ་ལག་ཁྲིས་མཱས་ག་དེ་ཌེ་ཀོ་རེ་ཤན་ལོ་ལྔ་ཡོད་ར། ཨ་ནི་རང་ཚོ་བྱས་ནས་ཌེ་ཀོ་རེ་ཤན་ཚར་ན་ངེད་ཀྱི་སྟོན་གོ་ར། ཁྲིས་མཱས་ཤིང་སྡོང་ག་སྒང་ལ་ག་རེ་འདི་ཚོ་ས་ད་རིང་འདི་ཀ་ལར་མི་འདེ། འདི་ཀ་ལར་འདི་རེད། རོ་སི་ཤམ་པེན་ཀ་ལར་ལེགས་ད། ཀ་ལར་རོ་སི་པིང་པིང་ལ་ཨ་མ་ཞིབ་ཤེས་འགྲོ་ཟེར་གི་འདུག་པིང་ལའིཊ་མཉམ་དུ་ལ་མི་འདེ། ཨ་ནི་ཏིས་ཤམ་པེན་ཀ་ལར་འགྲོ་ཞུ་ཨ། ཀ་ལར་ཏིས་ཞེ། བྲའུན་ལའིཊ་འགྲོ་ཤམ་པེན་ཧ་གོ་ར། འོ་འདི་ཀ་ལར་འགྲོ་ཞུ་རེད། འདི་ཆ་ས། རོ་སི་གོལ་ཀ་ལར་ད་མི་འདུག་ར། ཡང་སེ་ཁ་ཁ་འགྲོ་ཞུ་འདུག་སྙེ་མ་ངེས་ཤིག་གོལ་ཌེན་རང་རུ་ཡོད། ད་འདྲ་བོ་འགྲོ་འགྲོ་ཞུ་འདུག་ད་ཡིན་ནའི་ཡོད། འདི་ཅི་ང་ཡིན། འོ་ད་དེ་ཚོ་ཞིབ་ཞིབ་དཔེ་འདུག་ཅག་ཟེར་རྒྱུ་ད། དེ་འདྲའི་པ་ར་ལ་རྒྱང་ཡས་དེ་འདྲའི་འདུག་ཨ། ཁྲིས་མཱས་ཤིང་སྡོང་པ་ར་ལ། འོ་དེ་འདྲའི། ད་དེ་ཚང་མ་ཤིང་སྡོང་པ་ཁྲིས་མཱས་ཤིང་སྡོང་པ་ར་ལ་རྒྱང་ཡས་ལིར་ད། ད་ངའི་གདོང་པ་མཐོང་གི་འདུག་ང་ལ་འོད་ཅིག་ཅིག་ཟ་ར་ཚོ་རེ་ཅོ། ཤིང་སྡོང་སྒང་ལ་གང་བཟོས་དེ་ད་འདི་རེད་ཤི་པེ་ཀེ་ཊ་མི་འདི་འདི། འདི་གང་བོ་ཊལ་ནང་ཆུ་གཏོར། ད་ངས་རྗེས་སྟོན་གོ་བི་ཌིའོ་ནང་ར། ད་ང་པུ་ར་དེ་ཚོ་ང་ཡི་གཅིག་པུ་ལའོ་བྱེད་རྒྱུ། ངས་རྗེས་བི་ཌིའོ་ནང་དེ་ཚོ་མགྱོགས་པོ་མགྱོགས་པོ་བྱས་ནས་བཞག་འོ་ར། ངས་ཅ་ལག་མང་པོ་ར་ད་འདི་གང་ལ་འདི་ལ་བཏང་གི་འདུག་སི་ལེ་སི་ལེ་ལ་ཡོད་འདུག་འོ་དེ་བཏང་ཡ་དེ་འདྲ། ད་ངས་འདི་ཌེ་ཀོ་རེ་ཤན་ད་རིང་འདི་ཅིག་འདི་མ་བཟོས་འོ་བསམ་སོང་། ངས་རྗེས་སྟོན་གི་སྟོན་གི་བྱེད་འོ་ར། གཅིག་དེ་དེ་གང་རྫུན་མ་འགྲོ་ཊེ་བུལ་སྒང་བཏིང་ཡ་འགྲོ་འདུག་ཁྲིས་མཱས་ཤིང་སྡོང་ཆུང་ཆུང་དེ་འདྲ་འདུག་ངས་མ་མ་ལས་མེད། ངས་སོང་། What? ཨ་འདི་འདི་གློག་འབར་གྱི་ཡོད་ཨ། འདི་འདི་ཁང་པ་འདི་འདུག་ཨ། གང་དེ་འདྲའི་སུ་ལ་འདི་བུད་དེ་འདྲའི་ནང་ལ་སིན་ཏེ་ཀ་ལཱས་དེ་གི་ཅང་གོ་ད་སེན་ལ། ཊེ་བུལ་སྒང་ལ་དེ་ཞེ་གློག་སྤར་ནས་བཞག་ད་ངས་ཅན་འདི་སི་ཌེ་ཀོ་རེ་ཤན་ཚང་མ་ཚར་གི་ར། རང་ཚོ་སྟོན་དགོས་ར། འདི་ཁང་པ་ཆུང་ཆུང་དེ་འདྲ་འདུག་ཨ། ད་དེ་ཚོ་ཅ་ལག་དེ་འདྲའི་འགྲོ་ཤི་ལེ་རེད། ངས་རང་ཚོ་ལ་རྗེས་ནས་ཌེ་ཀོ་རེ་ཤན་ཀམ་པི་ལིཊ་ཆགས་ན་ངས་ཀྱི་སྟོན་དགོས་ལབ་ཀྱི་ར། ད་ད་ང་འདི་རྗེས་ལ་བྱེད་འགོ་ཚུགས་ཡ། ད་ད་བྱེད་དགོས་ན་རྗེས་ལ་བྱེད་དགོས་ན་ཧ་གོ་མ་སོང་། ད་གི་ད་གི་བྱེད་ཡིན་ར། ངས་ཀྱི་ཤིང་རྐུབ་བཀྱག་འགྲོ་གི་བྱེད་ང་ཡི་ཤིང་ད། རྐུབ་བཀྱག་ཆུང་ཆུང་དེ་འདྲ། ད་རང་ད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 ་རང་ཚོགས་ཚོགས་རུ་ད་ངས་ཌེ་ཀོ་རེ་ཤན་བྱེད་སང་སྟོན་འོ། ད་ང་རང་ཨའི་ཌི་ཡ་འགྲོ་ཤི་ད་ངས་སྟོན་འོ་ར། ཡ་ཨ་ནི་རྗེས་ལ་སྟོན་གི་སྟོན་གི་བྱེད་དགོས། སྤྲིན་པའི་རྡོ་པའི་སྐྲབ་ཏོ་ཧོ་ལེ་སི་ར་འདི་ན་རྩི་ནི་པད་པད་རྩི་རྡོ་མི་ཞུ་སྟོན་འདུག་འདི་གང་རྫུན་མ་ཡིན་པའི་སྐད་ཆ་རེད་ཡོ། འདི་ད་ད། ད་ངེད་ཀྱི་ཅིག་ཌེ་ཀོ་རེ་ཤན་ཚར་རྒྱུ་འདི་རེད། འདི་གང་འདྲ་བོ་བྱས། རྐུབ་བཀྱག་ཆུང་ཆུང་འདྲ་བོ་བྱས། ཁྲིས་མཱས་སྤོ་འདྲ་བོ་བྱས། འདི་མི་ནང་ཡོད་དེ་ཡོད་རོ་ཞུ་དོ། དེ་ལ་ཏིས་ཤིག་རྩ་མང་དྲགས་ད། ནང་འདྲ་བོ་བྱས། འདི་རེད། ད་ངེད་ཀྱི་ཊེ་བུལ་སྒང་ཅིག་ཤེས་འདྲའི་འགྲོ་ཞིག་བྲིས་ཡིན་པ་འདི་སྙིང་རྗེ་མོ་འགྲོ་ཞིག་ད། ང་རྗེས་ལ་ཁྲིས་མཱས་ཤིང་སྡོང་དེ་ད་ང་བྲིས་ཡིན། འདི་སྙེ་མ་རྙིང་པ་འདིར་ད་ང་འདི་ཚང་མ་བཀོ་ཨ་འདི་གསར་པ་ཚང་མ་བྲིས་ཡིན་པ། ད་འདི་སྒང་ལ་གང་གཏོར་རེ་འགྲོ་འདི་ཨེ་འདྲ་འགྲོ་ད། ཛག་འགྲོ་པད་འགྲོ་ན་འདི་འདུག་ར། དང་པོ་ངས་འདི་མ་གཏོར་ནུས་ནས་ཐ་ཐ་ཞུ་ཨ། ཡང་ཚོང་ར་ཚོང་ར་ཚོང་ར་གཅིག་ལས་ར་ཇུས་གཏོགས་ཚོགས་པའི་ཀེམ་ར་པ་ར། ཨ་ནི་ཤིང་སྡོང་འདི་ག་ལ་ཆུ་ཨེ་འདྲ་སི་པི་རེ་ཨེ་འདྲ་ཡོད་དོ། ཨེ་འདྲ་སྤྲོ་ཅིག་སྟོང་པ་ནང་ལ་ཡོད་ན་ ཆུ་གཏོར། ཨ་ནི་ཤིང་སྡོང་ཏོག་ཙམ་རློན་པ་བྱས་ར། ཨ་ནི་འདི་སྒང་འདི་ཆུ་ལ་ཤི་ར། ཨ་ནི་འདི་ཆུ་ཚ་ཅིག་སྒང་ལ་བེ་གོ་ནི་གཏོར་ལ་ཤི། ཨ་ནི་ཏོག་ཙམ་མི་འདི་རྗེས་ལ་ཏོག་ཙམ་སྐམ་བཅུག་ལ་ཤི་ཡོ། མ་མ་ལག་པ་ཐུག་ས་ཅིག་ཁ་ལག་བཟོ་དུས། ང་ད་ཅི་གི་འདི་ལ་ཕ་རའི་རའི་སི་བ་ཅིག་མ་འཛུགས་ཐུབ་སོང་། ད་འདི་སི་ཊི་ཀར་དེ་ག་ནས་རག་ལ་སི། ད་ངས་སྟོན་གི་སྟོན་གི་བྱེད་འོ་ར་རང་ཚོ་ད། ག་བ་ལ་མང་དུ་སྐོར་རྒྱག་ཡོད་ད། རང་ལོ་མ་འདི་རྩ་དུ་སྐོར་ཕར་ཚུར་ག་རེ་ཡོད་ད་འགྲོ་བ། རྩ་ག་བ་ལ་མི་འདུག་འདི་རྩ་དུ་སྐོར་ཕར་ག་རེ་འདི་འདིར་འདུག་འདི་མང་པོ་འདུག་འདི་སྐོར་ཕ་གིར་ག་རེ་ཡོད་ད། འདི་ད། རང་སྟ་ད་དེ་ད་ཅི་ཉལ་ད་ལྗང་གུ་ལྗང་རྒྱ་འདུག་ད་ཏིས་གང་འགྲོ་རྫུན་མ་འགྲོ་ཞིག་ངོ་ཅི་ན་ང་ཏིས་དཀའ་བོ་མང་བ་བཟོ་སོང་ད། ཡིན་ནའི་ངས་པར་ན་ལྟ་རྒྱུ་ད་པེ་ཀིང་བེད་ཉུང་ཉུང་བ་ལས་ས་ཆུང་ཆུང་མ་ཞིག་མི་འདུག་ངས་དེ་ཨོ་ཆེན་པོ་སོང་ད་100་གྲམ་ལ་ན་100་གྲམ་ཉུང་ཉུང་རེད། ཨོ་ང་ཧ་གོ་མེད། ད་འདི་འགྲོ་ཆགས་སྟེ། ད་ང་ཉོ་བ་འགྲོའི་དུས་ཚོད་མི་འདུག་ད་ང་ཀ꯭ރིས་མ་སི་ཤིང་སྡོང་སྒྲིག་མ་ཤ་ན་ད་གཞུག་མ་ལོར་འདི་ལས་མང་ང་བཏང་ཡ་དཀའ་བོ་དཀའ་རྐྱང་འགྲོ་ཆགས་སོ། ད་ངས་ཌེ་ཀོ་རེ་ཤན་སྒྲིག་གི་སྒྲིག་གི་བྱེད་གོ། ད་ངས་ཀྱི་རང་ཚོ་བདུན་རྗེས་སྟོན་གི་སྟོན་གི་བྱེད་གོ་ལོ། ད་དེ་འདྲ་འདུག་ད་ངས་མ་ཚད་ཚང་མ་སྐམ་ནས་ཆགས་འདུག་ད་ངས་ཚ་དྲོད་ད་ང་གློག་ག་རེ་ཡིན། ད་ངས་རྒྱབ་ལོགས་སྟོང་པ་བཞག་ཡིན་ད་ལོ། ད་ང་གློག་བཏང་ཡིན། ང་ད་རིང་འདི་ཀམ་པི་ལིཊ་བྱེད་བཞག་ཡོད། གཞན་དག་ད་འདི་ཡ་ག་ལེ་འཇུ་དང་ཨ་ནི་སྐོར་ར་ཡག་པོ་བྱས་མཉམ་དུ་རྒྱག་ཧེ་དེ་འགྲོ་འགྲོ་འགྲོ། དང་པོ་ངས་འདི་ལྟ་རྒྱུ་བླུགས་ན། འདི་ད་འདི་གཅིག་པ་གཅིག་ཉན་མི་འདུག་ད་ངའི་ཀ꯭རིས་མ་སི་ཤིང་སྡོང་ཆ་ཚང་ཚར་སོང་། དེ་ད་ཚར་རེད་ངས། དེ་ལ་མེ་ཏོག་ཆེན་པོ་ཅིག་བསྒྲིགས་ཡོད། བྱེད་ར། འདི་སྒང་དེ་ལ་ངེད་ཀྱི་ད་རིང་དེ་ལ་སྐར་མ་དེ་བསྒྲིགས་མེད་བ། འདི་སྒང་ཞིག་ཏུ་དེ་ལ་སྐར་མ་དེ་བསྒྲིགས་མེད་བ། ངས་ཁ་ཚི་ཨིན་སི་ཊ་གྷ་རམ་དེ་བ་ཅིག་ལ་ཁོང་ཚོས་ཀྱི་ད་དེང་སང་སྐར་མ་ཚབ་ལ་ཨེ་འདྲ་བསྒྲིགས་ཀྱི་འདུག་ཨ་ནི་འདི་སྙིང་རྗེ་མོ་མཐོང་སོང་ཡོད། ཨ་ནི་འདི་འདྲ་བོ་ཅིག་བཟོས་ཡིན། ཨ་ནི་དེ་ཚུར་ཤོག་ཨ་ནི་རང་བཟོ་དེ་ལ་བས་མཐོང་སོང་། ཨ་ནི་གི་དེ་ལ་ཌེ་ཀོ་རེ་ཤན་སྙིང་རྗེ་བུ་མོ་ཆུང་ཆུང་དེ་མ་རེད། དེ་ཟིག་ཚུར་ཤོག་འདི་རེད་ད་ངས་ཅི་ཁྲིས་མ་སི་གི་དེའི་ཝའིབ་འགྲོ་ལི་ད། ད་ང་ཀྲེ་ཀེར་བུམ་སྙིང་རྗེ་མོ་འགྲོ་ཆགས། ཡ་ཨ་ནི་ཚང་མ་ལ་རྣ་བ་འགྲོ་མཐོང་ཡོད་ན་ནི་ཀོ་མེན་ཊི་གང་མང་མང་བྲིས་རོགས་གནང་། རིག་མ་རེད་ཁོ་ཏུ་ཡག་པོ་ཅིག་ཤ་ཤི།